སྤྱི་ལོ་2025ལོ་སྤྱི་ཟླ་3པའི་ཚེས་པ་10རེས་གཟའ་ཟླ་བའི་ཉིན་མོ་དེ་ལ་ཡ་ཡོ་རོབ་བོད་རིགས་མི་མང་མཉམ་འབྲེལ་གྱི་ཐོག་ནས་ཨ་ནི་བོད་མི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པ་དེ་ཨ་ནི་ནེ་དར་ལན་གྱི་གྲོང་ཁྱེར་ཧེ་གི་ལ་ཡ་ཚོགས་རྒྱུ་གཏན་འཁེལ་ཆགས་བསྡད་ཡོད། ཨ་ནི་དེ་ག་ནང་བཞིན་ང་ཚོ་ད་ལོ་གཞི་རྒྱ་ཆེ་བའི་ལས་འགུལ་གསུམ་བཅུའི་དུས་དྲན་འདིའི་ཐོག་ལ་ཡ་ཨ་ནི་ཞ་བའི་གདུང་རྒྱུད་གཅིག་ལས་ཆད་པའི་བོད་རིགས་སྤུན་ཟླ་ཚང་མ་གི་རང་འགན་རང་འཁུར་བྱེད་པའི་ཐོག་ནས་ཨ་ནི་མཉམ་ཞུགས་ཤུགས་ཆེན་པོ་གནང་དགོས་དེ་ཧ་ལས་པ་གལ་ཆེན་པོ་རེད། ཨ་ནི་དེ་ག་ནང་བཞིན་ང་ཚོ་དགྲ་བོ་རྒྱ་ནག་དམར་གཞུང་གི་ཨ་ནི་གནོན་ཤུགས་དང་ཨ་ནི་ཁོང་ཚོ་གི་དྲིལ་བསྒྲགས་ལོག་པའི་དབང་དུ་མ་སོང་བ། ཨ་ནི་ངེས་པར་དུ་ང་ཚོ་ད་རེས་གསུམ་བཅུའི་དུས་དྲན་གྱི་ཐེངས་66པའི་ལས་འགུལ་དེའི་ཐོག་ལ་ཡ་ཨ་ནི་རྒྱ་ནག་དམར་གཞུང་ལ་རྣམ་འགྱུར་དང་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་དགོས་ཡ་དང་ང་ཚོ་སྐབས་ཐོག་སྐབས་སུ་བབས་པའི་གི་འོས་འགན་ཁོ་ན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེའི་ཐོག་ལ་ཡ་ཨ་ནི་བསྐྱར་དུ་ཡོ་རོབ་ས་གནས་སུ་ཡོད་པའི་རྒྱ་ཆེ་བོད་རིགས་སྤུན་ཟླ་རྣམ་པ་ཚོ་ཚང་མ་གི་ཨ་ནི་འགན་འཁུར་ཡི་ཐོག་ནས་ངེས་པར་དུ་མཉམ་ཞུགས་གནང་རོགས་གནང་ཟེར་རེ་བ་དང་འབོད་སྐུལ་ཞུ་གི་ཡོད། ཨ་ནི་ང་ཚོ་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་ཐོག་ནས་རྣམ་འགྱུར་སྟོན་དགོས་དེ་ཧ་ལས་པ་གལ་ཆེན་པོ་རེད། ཐུགས་རྗེ་གནང་། བོད་རྒྱལ་ལོ། ཡུ་རོབ་ནང་མཉམ་འབྲེལ་གྱི་བོད་མི་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་66གཞི་རྒྱ་ཆེན་པོའི་ལས་འགུལ་རེས་གཟའ་ཟླ་བ་ཉིན་ཕྱི་ཟླ་3པའི་གི་ཏ་རིག་10་2025ནེ་དར་ལན་གྱི་གྲོང་ཁྱེར་ཌེན་ཧག་ལ་གཏན་འཁེལ་བྱས། ཤ་རུས་གདུང་རྒྱུད་11ནས་ཆད་པའི་ཡུ་རོབ་ཀྱི་གནས་བཞུགས་བོད་མི་ཡོངས་ལ་ལས་འགུལ་དེ་ལ་གལ་ཆེ་གལ་གནད་ནས་མཉམ་ཞུགས་གང་མང་ཞིག་གནང་རོགས་གནང་། ཐུགས་རྗེ་ཆེ། བོད་རྒྱལ་ལོ། ད་ལོའི་ཡུ་རོབ་ཡོངས་ཀྱི་གཞི་རྒྱ་ཆེ་བའི་བོད་མིའི་རང་དབང་སྒེར་ལངས་ཐེངས་66དེ་ནེ་དར་ལན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་ཐོག་ཕྱི་ལོ་2025ཟླ་བ་3པའི་ཚེས་པ་10ཉིན་ནེ་དར་ལན་གྱི་རྒྱལ་ས་ཌེན་ཧག་ཏུ་སྲུང་བརྩི་བྱེད་དགོས་པ་རེད། ཉི་མ་འདི་ང་ཚོའི་གི་དྲན་གསོའི་ཉི་མ་ཙམ་མ་ཡིན་པར་1959ནས་བཟུང་བོད་དེ་ཁྲིམས་འགལ་ཐོག་རྒྱ་དམར་གྱིས་བཙན་བཟུང་བྱས་རྗེས་དེ་ལ་ངོ་རྒོལ་བྱེད་མཁན་བོད་ཀྱི་དཔའ་བོ་དཔའ་མོ་རྣམས་དང་ད་ག་ནང་བཞིན་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་གཅེས་པའི་ལུས་སྲོག་ཀྱང་མེ་མཆོད་དུ་འབུལ་མཁན་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་ལ་གུས་བཀུར་བྱེད་རྒྱུའི་ཉི་མ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཕྱི་རྒྱལ་ཡུལ་གྲུ་གང་དུ་བཞུགས་པའི་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་ངང་ནས་བོད་ནང་རྒྱ་དམར་ཀླ་ཀློའི་གདུག་རྩུབ་འོག་ཏུ་ཉིན་མོ་འཁྱོལ་ཡང་མཚན་མོ་འཁྱོལ་དཀའ་བའི་བོད་ཀྱི་དཔའ་བོ་དཔའ་མོ་རྣམས་ཀྱི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་ངང་ནས་ང་ཚོའི་ནུས་པ་མཉམ་སྤུངས་ཐོག་བོད་དོན་བདེན་མཐའ་གསལ་ཐབས་སུ་འཐབ་རྩོད་མུ་མཐུད་ནས་བྱེད་རྒྱུ་ཡིན་པས། ད་ལོའི་ཡུ་རོབ་ཡོངས་ཀྱི་གཞི་རྒྱ་ཆེ་བའི་བོད་མིའི་རང་དབང་སྒེར་ལངས་ཀྱི་ལས་འགུལ་དེ་ལ་ཡུ་རོབ་ས་ཕྱོགས་གང་དུ་ཡོད་པའི་བོད་མི་ཚང་མས་མ་བརྗེད་པའི་ཐོག་ནས་དང་དུ་བླངས་བྱས་མཉམ་ཞུགས་གནང་ཐུབ་པའི་རེ་བ་དང་འབོད་སྐུལ་ཞུ་གི་ཡིན། བོད་རྒྱལ་ལོ། ཨ་ནི་ད་ལོ་ཡུ་རོབ་སྤྱི་མཐུན་ཚོགས་པ་ཁག་གིས་ཨ་ནི་གསུམ་བཅུའི་དུས་དྲན་ཐེངས་66པ་དེ་ཡུ་རོབ་བོད་དང་མཉམ་དུ་ཡོད་ཞེས་པ་དེ་ཨ་ནི་ནེ་དར་ལན་གྱི་རྒྱལ་ཁབ་ཀྱི་གྲོང་ཁྱེར་ཧེག་ལ་སྤེལ་ཡ་གཏན་འཁེལ་འདུག་ཨ་ནི་ཧེག་ནི་ས་ཆ་གལ་ཆེན་པོ་ཞིག་རེད། ཨ་ནི་ཧེག་ནི་ཨ་ནི་ཞི་བདེ་དང་དྲང་བདེན་གྱི་གྲོང་ཁྱེར་རེད། དེ་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཁང་ཡོད་ས། ཨ་ནི་དེ་ག་ནང་བཞིན་འཛམ་བུ་གླིང་རྒྱལ་ཁབ་ཁག་གི་ཨ་ནི་གཞུང་ཚབ་ཡོད་ས། ཨ་ནི་ཌཆ་གཞུང་ཡོད་ས་ཅིག་གནད་འགག་ཆེན་པོ་ཆགས་བསྡད་རེད། ཨ་ནི་དེ་ནང་བཞིན་ནེ་དར་ལན་ད་ལྟ་གསུམ་བཅུའི་དུས་དྲན་གོ་སྒྲིག་ཚོགས་ཆུང་ནས་ཨ་ནི་ཉིན་མོ་དེ་ལ་ཨ་ནི་མི་སྣ་གྲགས་ཅན་མང་པོ་ཅིག་གདན་འདྲེན་ཞུས་འདུག་ཨ་ནི་དེ་ག་ནང་བཞིན་དེ་1959ལ་བོད་ནང་རྒྱ་མིས་བཙན་འཛུལ་བྱས་པ་རེད། ཨ་ནི་དེའི་སྐབས་སུ་ཨ་ནི་བོད་པ་མང་པོ་ཅིག་དམར་གསོད་བཏང་ཡ་དང་ཨ་ནི་དེ་ནང་བཞིན་བཙོན་ལ་བཅུག་ཡ། ཨ་ནི་ཁོ་དགོན་པ་དང་སློབ་གྲྭ་དང་དེ་མང་པོ་ཞིག་གཏོར་བཤིག་བཏང་དེ་འདྲ་བྱས་ཡོད་རེད། བྱས་ཙང་ང་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ང་རང་འབོད་སྐུལ་ཞུ་ཡས་དེ་ད་རེས་གསུམ་བཅུའི་དུས་དྲན་དེ་ལ་ཨ་ནི་བོད་མི་ད་ཡིན་ད་ཡིན་ཨ་ནི་སོ་སོའི་གྲོགས་པོ་གྲོགས་མོ་ཨ་ནི་ཕྱི་རྒྱལ་མི་རིགས་གང་མང་ཅིག་མཉམ་ཞུགས་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་ཆེ། ཡོ་རོབ་བོད་རིགས་མི་མང་མཉམ་འབྲེལ་ཐོག་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པ་གཞི་རྒྱ་ཆེ་བའི་ལས་འགུལ། ནེ་དར་ལན་གྱི་གྲོང་ཁྱེར་ཧག་ཏུ་སྤྱི་ཟླ་3པའི་ཚེས་10རེས་གཟའ་ཟླ་བའི་ཞོགས་པ་ནས་བྱེད་རྒྱུ་གཏན་འཁེལ་ཡོད་པས། ཤ་རུས་གདུང་རྒྱུད་གཅིག་ལས་ཆད་པའི་བོད་རིགས་མི་མང་རྣམ་པ་ཚང་མས་རང་འགན་རང་འཁུར་གྱི་ཐོག་ནས་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། ང་ཚོ་བོད་རིགས་ཚོའི་མངོན་འདོད་དང་གཏན་གྱི་འདུན་མ། བོད་དོན་བདེན་མཐའ་གསལ་བའི་སླད་དུ། བོད་རིགས་ཡོངས་རྫོགས་ནས་ཆིག་སྒྲིལ་དང་ནུས་པ་མཉམ་སྤུངས་ཀྱི་སྒོ་ནས་ཚང་མས་ཡར་ལོངས་ཤོག་ལོངས་ཤོག་ལོངས་ཤོག་བོད་རྒྱལ་གྱུར་ཅིག་ཨ་ནི་ད་ལོའི་ང་རང་ཚོ་བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66་དེ། ཨ་ནི་ས་གནས་ནེ་ཐར་ལན་གྱི་གྲོང་ཁྱེར་ཧེག་ཟེར་ས་ཆ་དེ་ལ་ཡ། ཨ་ནི་ས་གནས་བོད་རིགས་ཚོགས་པའི་གི་གོ་སྒྲིག་གནང་བཞག་ཨ་ནི་དེ་ལ་ཡ་ང་རང་ཚོ་ཡུ་རོབ་ནང་ལོགས་ལ་ཡ་ད་ས་ཕྱོགས་ག་པར་བཞུགས་ཡོད་ནའི་བོད་རིགས་ཆ་ཚང་ལོག་སོ་སོའི་འགན་བཞེས་བྱས། ད་ལན་དེ་ལ་ཡ་དམིགས་བསལ་སོ་སོའི་དུས་ཚོད་བཏང་བྱས་ཨ་ནི་གསུམ་བཅུའི་དུས་དྲན་ལ་ཡ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་གནང་། བོད་རྒྱལ་ལོ། འདི་ལོ་ཡུ་རོབ་བོད་རིགས་མི་མང་གི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་66་པའི་གཞི་རྒྱ་ཆེ་བའི་ལས་འགུལ་ནེ་ཐར་ལན་གྲོང་ཁྱེར་ཧེག་ལ་རེས་གཟའ་ཟླ་བའི་ཉིན་གཏན་འཁེལ་ཡོད་པའི་ཤ་རུས་གདུང་རྒྱུད་གཅིག་ལས་ཆད་པའི་བོད་རིགས་སྤུན་ཟླ་རྣམ་པས་རང་འགན་རང་འཁུར་གྱི་ཐོག་ནས་མཉམ་ཞུགས་ངེས་པར་དུ་གནང་རོགས་གནང་། བོད་རྒྱལ་ལོ། ད་ལོ་ང་ཚོའི་གསུམ་བཅུ་དུས་དྲན་ཐེངས་66་པ་དེ་ཨ་ནི་ས་གནས་ནེ་ཐར་ལན་རྒྱལ་ས་ཧག་ནང་ཚོགས་གནང་དགོས་ས་རེད། དེ་ལ་ཡང་ཨ་ནི་ཡུ་རོབ་རྒྱལ་ཁབ་ཁག་ཚོ་ནས་མི་མང་གང་མང་མང་མཉམ་ཞུགས་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ཐུགས་རྗེ་གནང་། བོད་རྒྱལ་ལོ། ད་ལྟ་ཉི་མ་ཁ་ཤས་ཀྱི་རྗེས་ལ་ད་ལོ་གི་གསུམ་བཅུའི་དུས་དྲན་དེ་སླེབས་ཡོང་གི་རེད། བྱས་ཙང་ད་ལོ་གི་གསུམ་བཅུའི་དུས་དྲན་འདྲ་བོ་ཅིག་ཡིན་ན། ད་ལྟ་ཡུ་རོབ་ནང་གི་ད་ལྟ་གཞི་རྒྱ་ཆེ་ཤོས་ཀྱི་གསུམ་བཅུའི་དུས་དྲན་དེ་ད་ལྟ་གི་ནེ་ཐར་ལན་གྱི་གྲོང་ཁྱེར་ད་ཧེག་ལ་ད་ལྟ་ལས་འགུལ་དེ་སྤེལ་ཡ་རེད། བྱས་ཙང་ཨ་ནི་ཉི་མ་དེ་ལ་ཨ་ནི་རྣམ་པ་ཚོ་སོ་སོ་གི་ལས་དོན་དེ་ཕར་བསྐྱུར་རྗེས། བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་དོན་དུ་ཨ་ནི་ལས་འགུལ་དེ་ལ་མཉམ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། རྣམ་པ་ཚོ་མཁྱེན་གྱི་རེད། རྩ་བའི་ང་རང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཞིག་རེད་མ་གཏོགས། ཅིག་དཔལ་འབྱོར་གྱི་སྐྱབས་བཅོལ་བ་དང་ཨ་ནི་ད་ག་ནང་བཞིན་ཁོར་ཡུག་གི་སྐྱབས་བཅོལ་བ། ཨ་ནི་ད་ག་ནང་བཞིན་ང་ཚོ་ཆོས་ལུགས་ཀྱི་སྐྱབས་བཅོལ་བ་དེ་འདྲ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་རེས་ཀྱི་གཞི་རྒྱ་ཆེ་ཤོས་ཀྱི་ལས་འགུལ་འདི་ལ་མཉམ་ཞུགས་གནང་རོགས་གནང་ཞེས་འབོད་སྐུལ་ནན་པོ་བྱས་ནས་ཞུ་ཡ་ཡིན། བོད་རྒྱལ་ལོ།